དང་། སྐྱ་རེངས་ལོ་བས། སྐྱ་རེངས་དུས་དེབ། དེ། དེབ་གསུམ་པ་ར་དེ། དང་པོ་ཀློག་མེད་པ་གཉིས་པ་ཀློག་མེད་པ་ད་དེ་གསུམ་པ་རེད། ལོ་གཉིས་གཅིག་ལ་རེས་རེས་མ་ཞིག་ཐོན་གོ་མ་འདི་ནང་ལ། དེང་དུས་ཀྱི་རིག་གཞུང་། ཨ་ནི་ཡ་རབས་བཟང་སྤྱོད། ཨ་ནི་ཆོས་ཐོག་ནས་དཔེ་གོ་བདེ་བོའི་ཐོག་ནས། སྟོམ་ནག་པོ་དེ་ཚོ་གོ་བདེ་བོའི་ཐོག་ནས་དེ་བཤད་ར་གི་ད་དེ་ན་སོ་སོའི་བསམ་ཚུལ། ད་ང་ཚོ་དུས་དེབ་བཞི་པ་དེ་ཇེ་མང་ལོ་ལ་2011ལ་བཏོན་ཡ་རེད་འདུག་དེ་སྤུས་དག་པོ་ཞེ་པོ་འདུག་ཡིན་ནའི། མཁས་པ་མང་པོ་ཡོད་རེད། དྲན་རྒྱུ་ཟབ་པོ་མང་པོ་ཡོད་རེད། ཁྱེད་རང་ཚོའི་ཡོན་ཏན་དེ་ཚོ་སོ་སོའི་རྩ་ལ་ལྷག་བསྡད་ན་རུལ་རྒྱག་གི་རེད། ཁོ་རུལ་བསྡད་ཡོད་རེད་བ། ཆུ་རུད་མ་རེད་བ། བྱས་ཙང་ཆུ་རུད་ན་ག་ཚད་རུལ་ནས་འོ་ཞིམ་ཞིམ་འདུག་ར་ལྷག་རེད། བྱས་ཙང་། མཁས་པ་མཁས་པའི་དབུས་ན་མཛེས། མཁས་པ་ལྐུགས་པའི་དཀྱིལ་ལ་འགྲོ་ན་སྨྱོན་པ་ལབ་གི་རེད་ད། ཁྱེད་རང་ང་ལ་སྨྱོན་པ་ལབ་མཁན་མང་པོ་ཡོད་རེད། ཁྱེད་རང་ཚོའི་གི་རྩོམ་ག་ཚོད་ཡོད་པ་ཡིན་ནའི་ཐུགས་རྗེ་གཟིགས། འོ་ད་རྩོམ་ཡིན་ནའི་རེད། སྙན་རྩོམ། དགོད་གཏམ། བསླབ་བྱ། བསམ་ཚུལ། ག་རེ་ཡིན་ནའི་རྩལ་སྟོན་ས་གི་ད་སྡིངས་ཆ་ཆེན་པོ་ཅིག་ཆགས་བསྡད་ཡོད། ད་སྐྱ་རེངས་དེ་དུས་དེབ་བཞི་པ་དེ་ཁྱེད་རང་ཚོ་ཨ་ནི་www.kyareng.org ཟེར་.com ཅིག་རེད་མ་ད། ཁྱེད་རང་ཚོ་གཟིགས་དང་། དང་པོ་ཀློག་མེད་ན། དུས་དེབ་གཉིས་པ་ཀློག་མེད་ན། གསུམ་པ་ཀློག་མེད་ན་ཆ་ཚང་ཡོད་རེད། ཨ་ནི་འདི་གི་ཁྱེད་རང་ཚོ་ཧ་ནས་ལེགས་ཆ་ལེན་ཡ་མང་པོ་ཞེ་དྲག་འདུག་ད་ང་ལ་ནི་ཞེ་དྲག་ཡག་པོ་འདུག་དེ་ནང་ཁྱེད་རང་གང་མང་མང་བསྐུར་གནང་རོགས་གནང་། ཐུགས་རྗེ་གཟིགས། ཁྱེད་རང་ཚོ་གི་སྦྱངས་པའི་ཡོན་ཏན་གྱི་རྩལ་སྟོན་སའི་གི་སྡིངས་ཆ་དེ་བེད་སྤྱོད་གནང་རོགས་གནང་། ཐུགས་རྗེ་ཆེ་གནང་།